བོད་ཆོས་ལྡན་ཞིང་ཁམས་ལ་འཚོ་ཞིང་གནས་པའི་བོད་མདོ་དབུས་ཁམས་གསུམ་གྱི་བོད་རིགས་ཀྱི་སྤུན་ཟླ་རྣམ་པ་ཁྱེད་རྣམ་པ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ནག་འགྲོ་ཤོག་ཟེར། ད་དེ་རིང་ཁྱེད་རྣམ་པ་ཐམས་ཅད་ཆ་ཤས་ཀྱི་འོ་ཟེར་ན། ད་དེ་རིང་ཁ་སང་མི་ཡ་ཚོ་རེ་གི་ང་ལ་སུ་ཞིག་གང་འདུག་ནི། ད་སློབ་གྲྭ་འགྲོ་ནི་མ་ཉོ་ལོ་3་ཡང་ད་13་ད་ཞོག་ཤེས་པ་འདུག་ནི་མི་དེའི་འདྲ་ནི་འདྲ། སློབ་ཆེན་སློབ་མ་ནི་མཐའ་བུ་སུ་ལ་འདྲ་དེའི་འདྲ་ནི་འདྲ། ད་རྒྱ་སྐད་རྐྱང་རྐྱང་རྒྱབ་འགྲོ་ལ་མི་སྲིད། བོད་སྐད་རྒྱབ་རྒྱུ་ལ་སོགས་པ་དེ་བོད་ཡིག་བཟོ་རྒྱུ་ལ་སོགས་པ། ད་མ་རྩ་བའི་ཤི་མི་ད་ཆུ་གུ་ཧྲུལ་པའི་རི་ཁྲུ་རུ་ཅི་ཙོ་ཤི་ད། ད་ང་འདྲ་ནི་ཅི་ཙོ་གི་ད། ཨོ་ཡ་དཀའ་ངོ་སྐྱ་ངོ་ཤི་ཏོག་རིག་གནས་འོ་ཏོ། ཅི་ཙོ་གི་ད་རྒྱུ་རྫས་དཔལ་འབྱོར་འོ་ཏོ་ཚུལ་ཁྲིམས་མི་ཤ་ཉེ་ཐམས་ཅད་དེ་སྔ་ཕང་ད་འདྲ་ནི། ཨ་མ་མི་སྲིད་ངོ་མ་ཤི་གོ་ར་མི་སྲིད་ལ་མ་ཡིག་དེ་ཏོ་གི་པ་ར། དེ་ང་འདྲ་ནི་ད་ཅི་ཙོ་གི་ད་སྤྲང་མོ་འཇིགས་པོ་ཆུ་མི་དེ་ཚེ་རིང་གི་ཐམས་ཅད། ད་ང་འདྲ་ནི་ད་ལོ་ཕོ་ལོ་16་བ་དེ་ནི་ཕོ་ལོ་9་གི་སྟེང་ནི་ང་ཅི་ཙོ་གི་ད་ས་ལ་ཡིད་གཏོང་སེམས་མི་འདྲ་སོང་། ག་ས་ག་ལ་འགྲོ་ཨ་ལ་པོ་བའི་སོང་དེ་དོ་ཡང་ཉམས་མྱོང་གི་ཐད་ནས་ཁྱེད་རྣམ་པ་ཐམས་ཅད་ལ་སྐད་ཆ་བཤད་རྒྱུ། དེ་ནས་དགའ་མི་ཐམས་ཅད་ན་དུས་རྒྱུན་པ་ང་ལ་དགའ་ནི་ཤོག་རེད། དེ་ནས་སྡུག་མི་ཐམས་ཅད་སྡུག་ནི་ཤོག་རེད། དེ་ཁྱེད་རྣམ་པ་ཐམས་ཅད་ལ་དགོངས་དག་སྙིང་ནས་ཞུ་རྒྱུ་ཡིན། ད་ཨ་ཉོ་ཐམས་ཅད་ཀྱི་ད་རེས་ཁ་ཚོ་ཆེ་བའི་ཤོག་ལ་རེད་ཟེར་ནས་ཞོག་ཤེས་པ་འདུག་ནི་མི་དེ་ཡི་གི། ད་རྒྱ་སྐད་རྐྱང་རྐྱང་རྒྱབ་འགྲོ་ལ་མི་སྲིད། བོད་ཡིག་བཟོ་རྒྱུ་ལ་སོགས་པ། བོད་སྐད་རྒྱབ་རྒྱུ་ལ་སོགས་པ། ད་དུད་འགྲོ་མ་རྩ་བའི་ཤོག་ལ་མ་རེད། ཚེ་རིང་གི་ཐམས་ཅད་དེ་ནི་ཕ་མ་རྣམ་པ་ཐམས་ཅད་ཀྱི་ད་ངེད་ཚོ་ཨ་ཉོ་དེ་གི་ཁ་ཚོ་རྒྱ་སྐད་རེ་རྒྱབ་ཡིག་ད། ད་ཁ་ཚོ་ངའི་ཨ་ཉོ་དེ་གི་རྒྱ་བའི་བཟོ་གི་ད། ད་ཕོ་བང་གི་ད་ཟེར་མི་རེ་བཟོ་འདུག་ནི། དེ་བོད་ཡིག་དེ་རྩ་བ་ཉིད་ནས་ཡང་འདས་འདྲ་རེད། དུད་འགྲོ་རྒྱུ་རོ་བའི་ཤི་མི་ད་ཚེ་རིང་གི་ཐམས་ཅད་དེ་སློབ་ཆེན་སློབ་མ་མདའ་བུ་སོང་ནས་སློབ་ཆེན་སློབ་མ་ད་རེས་ཁ་ཚོ་མཐའ་བུ་སོང་ནས་ད་ཅི་དེའི་གི་ཁྱེད་རྒྱ་ཧོ་ཟ་རུང་རེ་རེ་ད་འདུག་ལ་མི་སྲིད། བོད་ཡིག་དཀའ་ངོ་སྐྱ་ངོ་ཤི་ཏོ་སི་མི་ད་ལེ་ཚེ་རིང་གི་ཐམས་ཅད་ཁྱེད་རྒྱ་སྐད་འདྲ་རེ་རྒྱ་ཡང་ཆོས་དེ་ཁྱེད་སྐམ་དང་འདྲ་ཁྱིམ་གྱི་འདྲ་རེ་བའི་འདྲ་མི་སྲིད་གི། དེ་བོད་སྐད་འདྲ་དེའི་ཤིང་ཆོས་དེ་ཁྱེད་ཁ་དེ་འབྲུ་མི་འབྲུ་འདྲ་རེ་བའི་ཁྱེད་ཕ་མ་ཐམས་ཅད་གི་ཕ་བོད་སྐད་རྒྱུ་དུ་ཚོགས་རྒྱ་སྐད་འདྲ་རྒྱ་ཡང་ཆོས་ཁྱེད་མཁན་མཁན་འདྲ་བའི་ཚོང་ཕག་ཟ་རྒྱུ་མི་ཕོག་ཟན་གི་མདོག་མདོག་འདྲ་ཁྱེད་བཙོག་བཙོག་འདྲ་བའི་སྤྲང་མོ་བཤད་ཀྱི་བསྡད་རེད། དེ་ནས་སློབ་ཆེན་སློབ་མ་མཐའ་བུ་སོང་ལ་ཐམས་ཅད་ནི་ད་ཁོ་ཡི་སྔ་ཚེ་ནས་དེའི་བས་དེ་དུ་ད་ངའི་ལས་ཚ་ལས་རིགས་ང་གི་རྫས་རིགས་ཆུ་ཉེ་རོ་བས་ལས་མ་རེད། དེ་ནས་ད་ཨ་ཉོ་ད་ལྟ་ཞོག་ཤེས་པ་འདུག་ནི་མི་དེའི་འདྲ་ནི་ཕ་མ་རྣམ་པ་ཐམས་ཅད་ཁྱེད་རྣམ་པ་ངུ་པོ་གི་ཁྱེད་ཚོ་གི་ད་སློབ་གསོ་ཡག་མོ་རེ་བསྒྱུར་རོགས་གྱིས་བཟོ་རྒྱུ་དེ་ཡང་དེ་ནས་པཎ་ཆེན་རིན་པོ་ཆེ་གི་གསུང་བ་ལས་རེད་ལས། ཁྱེད་ཚོ་བོད་སྐད་ཤེས་པ་ངོ་ཚ་ནི་མ་ཤེས་ན་ཆོག་ཁྱེད་ཚོ་བོད་ལྭ་གྱོན་པ་ངོ་ཚ་ནི་མ་གྱོན་ན་ཆོག་འོན་ཀྱང་ཁྱེད་ཚོ་ཤ་དང་རུས་པ་ཚང་མ་དེ་བོད་ཀྱི་ལྗོངས་ནས་ཁྱིམ་དུ་ཨེ་མཛད་འོ་ལེ་རེད་དེ། དེ་ནས་ཁྱེད་ཚོ་གི་ད་བཙན་ནས་མི་རྫོགས་ཀྱི་དེར་ཁ་ཕོ་རུ་མགོ་ན་ཆོག་འོ་དགོས་ལེ་རེད། གཉིས་ནས་ཁྱེད་ཚོ་གི་ད་ལ་རྒྱ་འོ་དགོས་ལེ་རེད་མི་སྲིད་གི། དེ་ནས་ཁ་རོག་ག་ཤེད་སི་ར་ཡི་མ་གི་ཁྱེད་ར་ཤི་ད་མ་ངེ་མ་གི་ཐོག་ཚེ་ཤི་ད་མཛད་དེ་ད་རེས་ཁ་ཚོ་ས་ཆ་གི་བཟུང་དུ་རྒྱན་ན་ཤི་རེ་ལེ་ཚེ་རིང་གི་ཐམས་ཅད། དེ་ནས་ཁྱེད་རྣམ་པ་ཕ་མ་རྣམ་པ་ཐམས་ཅད་ཚང་མ་གི་བོད་ཡིག་དེ་ཡག་མོ་བཟུང་རོགས་གྱིས་བཟོ་གྱི་བཙལ། ཁྱེད་ཚོ་གི་ད་བོད་སྐད་ཡག་མོ་ཤེས་རོགས་གྱིས་བཟོ། ཨ་ཉོ་ཐམས་ཅད་ལ་སློབ་གསོ་རེ་བསྒྱུར་རོགས་གྱིས་བཟོ་ནི་ང་ག་འགྲོ་ཤོག་ཟེར་གི་སྐད་ཆ་དེ་གལ་ཆེན་ནང་གི་དོན་ཆེན་རེད། དེ་ཁྱེད་རྣམ་པ་ཐམས་ཅད་ཀྱི་སྐད་ཆ་དེ་ཡིད་ལ་བཞག་ན་ཆོག་མ་བཞག་ན་ཆོག་དེ་ནི་ཁྱེད་རྣམ་པ་ཐམས་ཅད་ཀྱི་ཕན་ཆ་དེ་མང་ཚ་རེ་བའི་བསྒྱུར་རོགས་གྱིས་བཟོ་ནི་ང་ག་འགྲོ་ཤོག་ཟེར་གི་ཁྱེད་རྣམ་པ་ཐམས་ཅད་ལ་ད་འགྲོ་སྙན་བསྟན་ནས་ཁྱེད་རྣམ་པ་ཐམས་ཅད་ལ་ཞང་ཞུ། དེ་ཁྱེད་རྣམ་པ་ཚང་མ་དགའ་མི་ཐམས་ཅད་ནི་དགའ་རོགས་གྱིས། སྡུག་མི་ཐམས་ཅད་ནི་ངུ་རོགས་གྱིས་བཟོ་ནི་ང་ག་ད་འགྲོ་ཞང་ཞུ། དེ་ཚང་མ་བཀྲ་ཤིས་བདེ་ལེགས།